ལོར་དེ་ནི་གི་སྒོང་ང་དར་ཚང་མ་ཅི་ཞིམ་པོ། བག་ལེབ་བྱས། ཨ་ནི་དེ་ཅཊ་ནི། ཅཊ་ནི་བྱས། ཅཊ་ནི་ཞིམ་པོ་བཟོས་ཤག་ང་ཚོ་རེ་ཌི་བྱེད་དེ་ཤག་ད་མི་འགྱུར་རྡོ་རྗེ་མཆོད་རྟེན་ལ་མཇལ་ཁ་འགྲོ་ཡ་ཡིན། དེ་ཡོད་སྙིང་རྗེ་མོ་ཆོ་ལ་ཀ་རེད། ཀེ་ཧྥེ་འགྲོ་ཡ་རེད་ཀྱི་གོ་འགྲོ། ཕུཌ་ཀོར་ཡོད། ཕུཌ་ཀོར། ཕུཌ། ཨོ་དེ་ལྟ་ལེ་བ་དང་བཀྲ་ཤིས་ལྷ་མོ་གིས་དེ་བག་ལེབ་བཟོས་ཏེ་བཞག་ད་ཚང་མར་ཉིན་བྱེད་དེ། བག་ལེབ་བྱས། བག་ལེབ་བྱས། དེ་ཅཊ་ནི། ཅཊ་ནི་བྱས། ཅཊ་ནི་ཞིམ་པོ་བཟོས་ཤག་ཨ་ནི་དེ་སྒོ་ང་བཙོས་ཤག་སྒོ་ང་བཙོས་ཤག་ཨ་ནི་སྒྲོལ་མ་ཚེ་རིང་མོ་དེ། ཁོ་རང་ཚོ་ཞིང་ཁ་ག་ཅིག་ད་ལྟ་འདི་རོ་སྒྲོལ་མ་ཚེ་རིང་། པ་པ་ཡ་དང་། པ་པ་ཡ་དང་ཨ་བོ་ཀ་ཌོ། ཨ་བོ་ཀ་ཌོ། དེ་དེ་སི་ཨན་ཌ། དེ་སི་ཨན་ཌ་རེད་ལ། དེ་སི་སྒོ་ང་ལ་རེད། དེ་སི་སྒོ་ང་རེད། ལོ་ཀལ། ལོ་ཀལ་དེ་སི་སྒོ་ང་རེད་ལ། དེ་བཀྲ་ཤིས་ལྷ་མོ་སྙིང་རྗེ་ང་ཚོ་སླེབས་པ་དང་ཞོགས་ཀས་ནས་མོ་བྲེག་ཕ་སི་ཊི་ཟོས་ནས་བི་ཛི་རེད་ཤག་ཇ་ཡ་བཟོས་ཚར་འདུག་དེ་ཇ་ཡ་བཟོས་ཚར་སོང་། འདི་བསྟན་འཛིན་ཨེ་མིན་མཛེས་མ། བསྟན་འཛིན་ཨེ་མིན་ཆེ་དྲགས་ཆགས་ཤག་ཨོ་ཨེ་ཆེན་པོ་ཆགས་ཤག་མོ་ད། བག་ལེབ་ཞིམ་པོ་བཟོས་ད། ང་ཚོའི་ཟ་གོ་མ་ད་སེར་མེ་སྒྱོགས་ཅཊ་ནི་ཡིན་ད་སྟེ། དཔེ་ཡག་པོ་བཟོས་ཤག་རྩམ་པ་འདི་དཔེ་ཞིམ་པོ་ཡོད་རེད་ལ། འདི་པཱ་ལགས་ལ་བླུགས་ཏེ། འདི་པཱ་ལགས་ཀབ་རེད། འདི་སོ་མོ་ལ་བླུགས། སོ་མོ་སོ་མོ་སྙིང་རྗེ་ལ་བླུགས་ཡ། ཇ་ཕུ་ཡ་ཡོད་དེ་ཇ། ཁོ་ལོར་དེ་ནི་གི་སྒོ་ང་དར་ཚང་མ་ཅི་ཞིམ་པོ། ཨོ་ཁོ་ཚོ་ཞིང་ཁ་ག་ཅིག་རེད་ལ། ཞིང་ཁ་ག་ཅིག་དེ་བསྟན་འཛིན་མི་ཆ་ལ་ཞིང་ཁ་བེ་ལ་ཀོ་བེ་ག་འདྲ་འདུག་ཀིམ་ཏོག་ཧོ་དེ་ལ། བེ་ལ་ཀོ་བེ་ག་འདྲ་འདུག་ཀིམ་ཏོག་ཧོ་དེ་ས། ཁོ་ཚོ་ནང་བར་དུ་ད་དཔེ་ཀིམ་ཏོག་ཧོ་འདུག་ལེ་ད་འདི་ནི་མ་འགྲོ་རྒྱུ་ལེ། བེ་ལ་ཀོ་བེ་ཞོགས་ཀས་ལེན་པ་གྲང་མོ་འདུག་ད་ད་ལྟ་ཡི་ཞག་གི་ཀིམ་མེད་དེ་ད་ད་ཁྱེད་ཨོ། ངེད་ཀྱི་ནི་ཚ་བ་ཡོད་ཀྱི་བསམ་ས་ར། འོན་ཏེ་ལ་ཡིན། སུ་ཡིན་ནི་ར་ཇ་ཀེཊ་ཁྱེར་ལེར་ཤ་དེ་ད་ད་གྲང་མོ་འདུག་ད་ལྟ་གྱོན་དེ་ཡོད། བས་ན་ལས་འཁྱག་སོང་འདི་དང་གོ། ཨ་ཅག་འཁྱག་ས། ཨོ་ནམ་ཞིག་གྲང་མོ་འདུག་མི་འདུག་སྒྲོལ་མ་ཚེ་རིང་དེ་རང་ཅག་གྱོན་དེ་དེ། དེ་ད་བྲེག་ཕ་སི་ཁྱེར་ལེ་སོ། ཇ་བྱས་ཅཊ་ནི་བྱས་ཞོ་བྱས་ར་སྒོ་ང་། ཨ་ཅག་རྣམ་རྒྱལ་གྱི་མཆོད་པ་ཕུལ་སོ། ད་ཞལ་ལག་ནི་འོ་ནང་གོ་ཚང་མ། ད་བཀྲ་ཤིས་ལྷ་མོ་ཤི་ཁ་ལག་སྤྲད་ཟེར་ཨ་ཤི། ཤི་ན་སོ་ཡི་འདི་ཁོ་ད། སོ་དང་སོ། ཁོ་ད་ལམ་སང་ཞིག་བཟོ་དང་སོ། ཁོ་ཡེ་མགྱོགས་པོ་ཟ་སྟ། འདི་ཟ་ཡི་འདི། འདི་ཡེ་མགྱོགས་པོ་ཟ། ཤོ་ལི་ས་ལི་ས། ཁོ་ཁ་ལག་མང་ཤོས་ཟ་ཡི། ཁོ་གཟུགས་པོ་འདི་ད་ཁ་ལག་ཟ་སྟངས་འདི་ལུང་པོ་བེད། ཨོ། ད་ད། ཁོ་ད་འདི་མ་ཟ་ན། འདི་ད་དེ་ཟླ་བ་8་ད་ཟླ་བ་8། ཤི་ན། ཆུང་ཆུང་རེད་ཁོ་ད་ད་ལོ་གཅིག་གི་ཟིན་མེད་མ་རེད། བཀྲ་ཤིས་ལྷ་མོ་གི་དེ་བན་དི་ཀོ་བི། བན་ཀོ་བི་བྱས། བན་དི་ཀོ་བི་བྱས། དཱལ་བྱས། དཱལ་པེ་ཀེ་བྱས་ཡོད། དཱལ། དཱལ་དང་བན་དི་ཀོ་བི་ཨེན་ས་ལཱད་རེ་ཌི་རེད་ཤག་ལ་ཤི་ས་ད་ཅི་ནི་གཉིད་ཤོར་ཤག་བྲེག་ཕ་སི་ཟ་ས་ར་གཉིད་ཤོར་ཤག་དེ་གི་མ་ལ་བཀྲ་ཤིས་ལྷ་མོ་གི་སྙིང་རྗེ་ཁ་ལག་ཚང་མ་རེ་ཌི་བྱས་ཤག་ར་བཀྲ་ཤིས་ལྷ་མོ། རེད། ཁ་ལག་ཚང་མ་རེ་ཌི་བྱས་ཤག་ང་ཚོ་ད་གཉིད་ཤོར་ཤག་བྲེག་ཕ་སི་ཟ་ར་གཉིད་ཤོར་ཤག་ཨོ་ཨ་ཁྲེན་ཚོ་ནི་ཁྱིམ་ཚང་ཁོང་ཁུ་དེ་ཤི། ཨོ་ད་འོ་བས་ནི་ལི་རང་འོང་གི། ཨ་མ་ལམ་མ་ཟ། ད་དེ་ཨ་ཅག་རེ་ཌི་བྱེད་དེ་ཤི་ར། ད་མི་འགྱུར་རྡོ་རྗེ་མཆོད་རྟེན་ལ་མཇལ་ཁ་འགྲོ་ཡ་ཡིན། ཐེངས་དང་པོ་འགྲོ་གི་ཡོད། སྒྲོལ་མ་ཚེ་ཁོང་ཚོ་མར་བར་ལ་ཇ་སོན་བཞག་ཡོད་ལ་ས། ཇ་འཐུང་ག་འགྲོ་ཡ་ཡིན། དེ་འདྲ་སྟེ་མར་བབས་འགྲོ་ཡ་རེད་ཤག་ང་ཚོ་ཐོན་འགྲོ་གི་ཡོད། སྐོར་ར་འགྲོ་གི་ཡོད། ད་སྐོར་ར། ད་ད་ད་གནམ་གཤིས། གནམ་གཤིས་ཡག་པོ་འདུག་ཧ་ལས་ད་ད་ད། གནམ་གཤིས་ཡག་པོ་འདུག་གཙང་མ་འདུག་ཞོགས་ཀས་བཀྲུས་རེད། ནས་ཁོང་ཚོ་ནང་མར་ཐོན་བ་ད་འདི་འདུག་སྟེ། Tibet Holiday Home། ཀུ་ནམ་ཀི་ཅན། Tibet Holiday Home། Holiday Home འདུག་སྟེ། ད་ཀུ་ནམ་ཀི་ཅན། རུམ་རག་འོར་ད་ཡང་གཞིས་ཆགས་སླེབས་ན། དེ་རུམ་རག་འོར་ལ། Contact me ལ། ཉི་མ་གཅིག་ལ་སྒོར་མོ་2500་རེད་ལ། སྟེ་གང་གང་ཚ་རུམ་ཡོད་རེད་ལ། སྟེ། 2500་གཅིག་པོ་མ་རེད་ད། 1500་བི་ཡོད། རེད། དེ་སྒང་དུ་ཚང་མ་རུམ་རེད་ལ་སི། 2800་ཡོད་རེད། 2500་ཡོད་རེད། ཀེ་རི་ཀེ་རི་ལོགས་ལོགས་ཡོད་རེད། ད་ཡར་འགྲོ་མར་འགྲོ་ཟེར་ར། ད་ང་ཚོ་མར་འགྲོ། གནམ་གཤིས་ག་འདྲ་འདུག་དང་པོ་འདི་ལ་ད། ཨ་མ་གནམ་གཤིས་དཔེ་ཡག་པོ་འདི་དཀྱིལ་མ་འདི་གར་ནག་པོ་འགྲོ་ཞིག་འདུག་ར། ཆར་པ་རྒྱག་ཤོག་ཅེས་འགྲོ། ད་ལྟ་འདི་འདི་བ་འདི་ཡང་གཙང་མ་འདུག་འདི། ད་ད་ལྟ་འདི་རེད། ཆར་པ་རྒྱག་འགྲོ་ཡོད་ལ་འོར་ད་འདི་ནག་པོ་སླེབས་ཏེ། ད་འདི་འདི་རེད། སུ་པར་མར་ཀེཊ། འདི་སུ་པར་མར་ཀེཊ་རེད་ལ། འདི་ན་ག་ཅི། ཨོ་པན་ཕྱིར་ལོ་ས་ནས། ཅ་ལག་ག་རེ་ཡོད་ནི་ཚང་མ་རག་གི་རེད། ཚང་མ་རག་གི་རེད། སུ་པར་མར་ཀེཊ་ནང་ལ་འགྲོ་མ་ཟེར་ད་འགྲོ་གོ་ལ་ཟེར། ཅ་ལག་དེ་བོད་པ་དགོས་ཡས་ཚང་མ་འདུག་ད་དེ་ལ། མཆོད་མེ་དང་ཀོ་དེ་མ་ཎི་དང་ཚང་མ་འདུག་མེ་ཏོག་དེ་སྙིང་རྗེ་མོ་འདྲ་སྐུ་པར་མཆོད་གཤོམ་ལ་བཞག་དེ་ཀབ་པི་ལེཊ་སྙིང་རྗེ་མོ་འདྲ་འདུག་དེ་ཀབ་པི་ལེཊ། སུ་པར་མར་ཀེཊ་རེད་ལ། འདི་ཅ་ལག་སྙིང་རྗེ་མོ་འདྲ་འདུག་སེ་འདྲ་འདུག་ད་དེ། མི་འདྲ་ཡོད། ཨམ་ཅོག་དེ་ཡོད་དོ། ཚང་མ་བེ་རའི་ཊི་ཕུལ། འདི་ཡོད་སྙིང་རྗེ་མོ། ཆུ་བོ་ལ་ཀ་རེད། ཨ་ཅེ་འདི་སྙིང་རྗེ་མོ་འདི། འདི་ན་ཌི་ཛའིན་གཞན་པ་ཡོད་རེད། དེ་འདྲ། འདི་ལ་ག་ཚོད་ཡོད་དེ་ཧང་། དེ་ཚང་མ་ཌི་ཛའིན་གཅིག་པ་རེད་དེ་ཅང་ལོ། ལོགས་ཀ་ཡིན་ཟེར། ཨོ་ཚང་མ་རེད། མི་ད་དུ་གཅིག་པ་ཡིན་ཟེར། གཅིག་པ་རེད་ཟེར། གཅིག་འདི་དཔེ་སྙིང་རྗེ་མོ་འདུག་དེ། སྒོར་རྒྱག་གི་ར། ཞེ་ཆགས་ཀྱི་དུས། ཨ་མ་ལེན་པོ་དཔེ་འདུག་ཨ་ཅེ་ཡང་སྐྱར་དུ་འདི་ན་ཌི་ཛའིན། དེ་590་ར། 590་རེད་ཤི་དེ། འདི་དཔེ་སྙིང་རྗེ་འདུག་ཨ་ཅང་ལ་དེ་ལ་དེ་འདྲ་ཡོད་དེ་ཚང་མ་འདུག་ཟེར། ཨ་ད་འདི་ཨ་ཅག་སིམ་པལ་རེད། འདི་སིམ་པལ་རེད། ཆུ་བ་ལ་ད་འདི་སིམ་པལ་རེད། ཡོད་མི་འདུག་ང་ཁོ་ཞུ་མ་ནི་མ། འདི་ལ་ག་ཚོད་རེད་ནའི། འདི་ལ་དེ་དང་འདི་ལ་གོང་ཚད་སྤྲད་མེད་དང་། མ་རེད། 2600་ལ་འདི་ལ། དེ་ལ་ར་2600་ལ་ཡིན་པ། 2600་ལ་ཟེར་ར། ངས་མེག་ལོར་གཙུག་ལག་ཁང་རྒྱ་ས་ཉོས་ཡིན་ད་ར། སྒོར་མོ་3800་ལ། དེ་2600། དེ་དཔེར་ཁྱེར། ཨོ་འདི་རིང་ང་འདུག་ད་ཡང་ངས་ག་ཞིག་ཐུག་ཐུང་ངས་ག་ཞིག་ཐུང་ང་འདུག་ད་ནོ་གོང་ཆེ་འདུག་ག་རེ་ནི། ཨོ་འདི་ལ་ཡིན། ཨོ་ངས་ག་ཞིག་ཨེ་འདྲ་བི་རེ་མི་འདུག་ད་ཁོ་ཁོ་ཞིག་ཁོ་ཚོ་གི་ཡིན་ཅུག་ཟེར། ད་འདི་སུ་པར་མར་ཀེཊ་རེད། ཀེམ་གསུམ་པ་དང་བཞི་པ་བར་ལ་ཡོད་རེད། ད་འདི་འདི་རེད། ཌི་ཀེ་ཀ་ལེག་ཤན། ད་འདི་ནང་ལ་ཚོང་ཁང་ནང་ལ་ད་ཨའི་ཊམ་ད་ལྟ་ལེ་ཊེསི་ཕོ་གསར་མོ་གསར་གྱི་ཅ་ལག་ཚང་མ་རག་གི་རེད་འདི་ནང་ལོགས་ལ། ཨ་ནི་ཌི་ཀེ་ཀ་ལེག་ཤན་རེད། ནང་ལོགས་སྟོན་འོང་ར། ཀེམ་གསུམ་པ་དང་བཞི་པ་བར་ལ་ཡོད་རེད། ཨི་མར་ཇེན་སི་ཡང་དོག་ལོ་འགྲོ་ཉོ་འོང་ན་འདི་ཨིན་ལེ་ཆོག་ཆོག་ཡོད་ད། ཀ་ལེག་ཤན་ཚང་མ་ཡོད་ད། བེག་ཧང་གོ་དོག་ལོ། ད་མ་འདྲ་ཡོད་ད། འདི་ནི་ཨོལ་བེ་རའི་ཊིས་ཡོད་ད། སྐྱེ་དམན་ལ་དགོས། གོང་ཡང་ཏག་ཏག་ཡོད་ཀྱི་ར། གོང་ཡང་ཏག་ཏག་ཨེམ་ཇི་དང་འདི་བ་ལས་བེད་གོང་ཁེ་ཡོད་རེད། ཨའི་ཊམ་ནི་གཅིག་པ་གཅིག་རྐྱང་རེད། ཅ་ལག་འདི་ཚོ། བ་འདུག་པ་ལ་འགྲོ་སའི་འདི་རེད། ཊོབ་ཡོད་རེད། དེ་བུ་མོ་ནང་འཇམ་ཡོད་རེད། ཚང་མ་ཡོད་རེད། འདི་མ་ནི་འདི་བུ་མོ་གི་སེན་ཌལ་རེད་འདུག་དེ་བེག་སི་ཡོད། དེ་བེག་སི་ཨེམ་ཀེ་བེག་བྷི་རེན་ཌི་དེ་ཨེལ་ཝི། ད་ང་ཚོ་སྐོར་ར་ལེཊ་བྱེད་ཀྱི་འདུག་བས་དེ། འགྲོ་ས་ནི་དེ་ཀ་ལེག་ཤན་དེ་ཚང་མ་དེ་ཡང་དེ། ཨ་ཧ། བསམ་པ་འདུག་ཚང་མ། འདི་ནེག་སི་དེ་འདི་མ་ཁབ་ཏུ་ད་ད་ཕི་གེ་རི་སོར་ཡོད་རེད། དེ་བེ་ལུ་ཀུ་པི་ཊི་བེཊ་རི་སོར། ད་འདི་ཕྱི་ལོགས་ནས་སྟོན་འོང་ད་ན། ད་འགྲོ། ད་འགྲོ། ད་སྐོར་ར་འགྲོ་ཡ་འགྲོ་ད། ཡ་ལགས་སོ། ད་ཅོག་ལེཊ་མང་མ་ཟ། རྒྱགས་པ་ཆེ་ཡོང་། ད་དེ། རྒྱགས་པ་ཆེ་ཡོང་། ཨོ་དཔེ་ཡག་པོ་རེད། སྐོར་ར་ལེཊ་ལེ་སར་འདུག་ད། ཧེལ་མེཊ་མ་གྱོན་ན་འགྲིག་གོ་རེད་དེ་ལ། ཨ་ནི། དེ་མ། དེ་གཞིས་ཆགས་ནི་ཧེལ་མེཊ་གོན་དགོས་མི་འདུག་པག་པ་གང་། མི་ཚང་མ་དེ་ཧེལ་མེཊ་མི་འདུག I love Bylakuppe དེ། འདི་རི་སོར་རྩ་འདི་སྒྲོལ་མ་ཚེ་རིང་ནང་འདི་ག་འདི་རེད། ད་སྒྲོལ་མ་ཚེ་རིང་ག་ཅིག་ནང་འདི། སྒྲོལ་མ་ཚེ་རིང་ནང་ག་ཅིག་འདི། ལྗང་གུ་འདི་རེད་དེ། འོ་འདི་རེད། འོ་འདི་འོ་འདི། འདི་སྒྲོལ་མ་ཚེ་རིང་ནང་རེད། འདི་ག་རང་འགྲམ་ཁོ་རང་ལ་འདི་འདུག་ད་ལྟ། ཚང་མ་ཡོད་ད། འདི་རི་སོར་ཡག་པོ་བཟོས་འདུག Tibet Village Resort and Spa དེ་དེ། འདི་ནང་ལོགས་རེད། ད་མཇལ་ལྟ་ཡ་ང་ཚོ་འདི་ནང་། དེ་ཨ་ནེ་དགོན་པ་འདུག་ཁ་ཐུག་བེ་ལོ་ཀོ་ཀིམ་ཏོ་ཧོ་འདུག་ད། གནམ་གཤིས་ཡག་པོ། ས་ཆ་གུ་ཡངས་པོ་འདུག་ཨ་ཅག་དེ་ཀིམ་ཏོ་ཧོ་འདུག་ཀིམ་ཏོ་ཧོ་འདུག་གནམ་གཤིས་དང་ས་གཙང་མ་གཙང་མ་རེད། ཨོ། གནམ་གཤིས་ཡག་པོ་འདུག་ད་འདི་ནི་ཡ་ག་རེ་བ་ཛར་རེད་ག་རེ་ཅིག་མང་པོ་འགྲོ་ཞིག་འདུག་ཀེམ་བཞི་པ་གི་བ་ཛར་རེད། ཀེམ་གསུམ་པ་རྫོགས་ས་རེད། རྫོགས་ཚར། ཀེམ་གསུམ་པ་ག་ཚོད་བར་དུ་རེད་ད་ཅི། ཨ་ནེ་དགོན་པ་ཡོད། འདི་ནི་མ་ཀེམ་བཞི་པ་རེད། ཨ་ལེ། ཨ་ནེ་དགོན་པ་ནི་མ་ཀེམ་བཞི་པ་འགོ་ཚུགས་རེད་ལ། ཁོང་ཚོ་ཀེམ་གསུམ་པ་ར། ང་ཚོ་ཀེམ་གསུམ་པ། ཨ་ནེ་དགོན་པ་དང་ཀེམ་གསུམ་པ་མ་རེད། ཀེམ་བཞི་པ་དང་མི་འདས། ཀེམ་གསུམ་པ་ཏིས་ཐ་ནི་སྦྱར་རྒྱུ་རོ་རེད། ད་འདི་ཀེམ་བཞི་པ་ར། ཀེམ་བཞི་པ། Tibet Kitchen བཞི་ཡོད་རེད། གཉིས་དེ་ཀེམ་བཞི་པ་ལ། ཨ་ལེ། གཅིག་ཀེམ་གཉིས་པ་ལ་ཡོད་རེད། གཅིག་ཀེམ་དང་པོ་ལ་ཡོད། དེ་ཨ་ཕ། ཨ་ཕ་འདི་རེད། ཨ་ཕ་ཚིག་ཇ་ཁང་རེད། ད་ད། ད་ཅི་ལས་ཕ་དུ། ཨ་ཕ་ཚིག་ཇ་ཁང་ལ་ས་དེ་ལ། ཀེ་ཧྥེ། ཨ་ཕ། Tibet Kitchen དེ་དུ་དེ། དེ་ Tibet Kitchen རེད། ཨོར་གེ་ནིག་རེད་རེད། ཨོར་གེ་ནིག་རེད་ལ་ས་དེ་སབ་ཇི་གང་ས། རེད་དངོས་གནས་རྫུན་མ་རྫུན་མ་ལབ་ཧོར་ད། རྒྱ་ཊུ་རིསི་མང་པོ་སླེབས་ཧོར་ལ་ས་དེ་འདི་ག་ཅི་ཨེ་རི་ཡ་དེ་ར་རྒྱ་མང་པོ་སླེབས་རེད་ལ་ས། ཚང་མ། ཊུ་རིསི་ཁར་དགོན་པ་མཇལ་ག་སླེབས་ཧོར། བོད་པ་ཚོང་ངར་འདི་བ་གང་ཚོ། Tibet Market། རྒྱ་གར་ཞུ་ནི་སེ་ཊར་ཌེ་སན་ཌེ་ད་ཡོད་ཡོད་ད་ཁ་སོ་མ། བསྟན་བྱེད་ས་གང་ག་ཤི། ད་ང་ཚོ་ཕོན་ཏང་ཡིན་པ་ཁྱེད་ཚོ་དང་ཨ་མ་ལ། ཨ་ལེ། ཁྱོད་ཁོ་ར་འགྲོ། ཁོ་ར་འགྲོ། ཨ་ལེ་ཏག་ཏག་ཐུག་སོང་ཚོ། མ་ལོ་འགྲོ་ངས་ཏེས་དེ་ལས་རང་ལི་གི་རེད་ལས། ས་ཉི་མ་ར། འདི་ནང་ལོགས་གང་ཚ་འདི། ཊུ་རིསི། ད་འགྲོ་གས་ད་རེད། མེད་འདི་སྐོར་ར་འགྲོ་ཡ་ལ་ས་དེ། སྐོར་ར་འདི་ནས་འགོ་ཚུགས་སྐོར་ལ་ས་དེ། དེ་ནི་མ་སྐོར་ར་འགོ་བཙུགས་དོ། བསྟན་འཛིན་མིན། སྐོར་ར་རྒྱག་གི་འགྲུག་མེད། མ་ནི་སྐོར་ར་རྒྱག་མེད། ཨ་བཀྲ་ཤིས་ལྷ་མོ། ད་སྐོར་ར་འགྲོ་ན་འདི་ནས་འགྲོ་ར། ཨོ་འདི་ནས་གླིང་སྐོར་རེད་ཀ། གླིང་སྐོར་རིང་པོ་དཔེ་ཡོད་ད། སྐར་མ་ཉི་མ་སྐར་མ་15་འགོར་གི་རེད་གླིང་སྐོར་གཅིག་ལ། ཨ་ལེ། ཨ་ཅག་ཀེམ་བཞི་པ། ཕ་གི་པུ་ར་ཁང་པ་ཡོད་རྒྱུ་དེ། ང་འདི་ཀེམ་བཞི་པ་མི་འདི་ཚོ་ཕ་དེ་འོར། མི་འགྱུར་རྡོ་རྗེ་མཆོད་རྟེན། འདི་ཚང་མ་མཇལ་རོགས་གནང་། སྨོན་ལམ་རྒྱབ་ན་འགྲུབ་ཀྱི་རེད་ལགས་སོ་ཚང་མ། འདི་སྐོར་ཚེ་མཚམས་འདི་ངས་མང་པོ་འདུག་མི་ཚང་མ་སྐོར་ར་དེ་ས་འདི་འདུག་འདི་ལ་འདི་མཆོད་རྟེན་16་ར། མཆོད་རྟེན་16་སྐོར་ར་རྒྱག་དགོས་རེད་ལགས་སོ་འདི་རྗེས་ལ། ད་ང་ཚོ་གླིང་སྐོར་ཆེ་འདི་སྐོར་ར་རྒྱག་པ་ད་འདི་མཆོད་རྟེན་16་འདི་སྐོར་ར་རྒྱག་རེད་ལགས་སོ། འདི་ཚང་མ་ཤ། སྒྲོལ་མ་ཚེ་རིང་། ང་ལ་ཡིན་འདི་ཟུར་འགྲོ་ཅིག་གྱོན་དང་ང་ཤོག་ཨ་ཙང་ཡིན། དེ་སྒོ་ནས་ལ་ད། ཁ་དེ་ཡ་དེ་ཚང་མ་ག་སྦྱིན་བདག་ཕིང་གུར་མི་སུ་ལ་ཟ་ན་ཕི་དེ་འདྲ་མ་འདྲ་འདུག་དེ་དེ་མཆོད་རྟེན་སྐོར་ར་རྒྱག་ར་ཨ་ནི་དེ་ཇ་འཐུང་ས་འདུག་ར་མི་འདུག་དེ་བསྡད་ས་འདུག་ར། ཨ་ནི་དེ་ལ་དེ་ཇ་མངར་མོ་རེད་ལགས་སོ། དེ་ཤུ་གར་ཕི་རི་ག་ཅི་ར་ཇ། དེ་ལ་སི། ཨ་ནི་དེ་ལ་སི། དེ་བཙོང་ཡ་འདྲ་མ་འདྲ་འདུག་དེ། ཨ་ནི་དེ་བག་ལེབ་རེད། དེ་སྒོ་ང་། ཨ་ལེ་སྒོ་ང་རེད་ཤག་སྒོ་ང་། ཅ་ན། ཅ་ན། བག་ལེབ། དེ་བག་ལེབ་རེད། ས་མ་ས། ཨ་འདི་པ་རན་ཊ། ཨོ་སོ་རི། འདྲ་མ་འདྲ་འདུག་འདི་ལ། བཀྲ་ཤིས་བདེ་ལེགས། ཨ་ལེ། ཨ་ལེ། འདི་ཆ་དུང་མི་མང་པོ་བསྡད་ཡོད་དེ། འདི་རྒྱབ་ལོགས་འདི་ག་རང་མཆོད་རྟེན་སྐོར་ར་རྒྱག་འདུག་འདི་རེད། ད་སྒྲོལ་མ་ཟེར་ག་པར་འགྲོ། ད་འགྲོ་འདི་མ་འགྲོ་ད་སང་ཉིན་ཟ་ད་པར་སང་ཉིན་འགྲོ། མཆོད་རྟེན་མཇལ་ར། སེམས་པ་དཔེ་སྐྱིད་པོ་བྱུང་སོང་ད་ལྟ། མཆོད་རྟེན་མཇལ་སྐོར་ར། ཨ་ལེ་ད་ཅི་ང་ཚོ་ཡོང་ས་དེ་འདི་རྒྱབ་ལོགས་ནས་འགྲོ་ར། ཨ་ལེ། ད་འདི་མ་ག་ཡོད། ཀེ་ཧྥེ་འགྲོ་ཡ་རེད་ཀྱི་གོ་འགྲོ། ཕུཌ་ཀོར་ཡོད་ཕུཌ་ཀོར། ཕུཌ་ཀོར་ཡོད་རེད་ལ་ས་འདི་མ། འདི་ཚོང་ཁང་འདུག་འདི་ཇུས་ཚོང་ཁང་འདུག་ཨ་མ་འོ་འདུག་ཡེ་འདི་མ་སྐྱིད་མདོག་འགྲོ་ཞིག་བསྡད་ས། ཀེག་ཟ་ས་རེད་དོ། ཀེག་ཟ་ས་རེད་དོ། འདི་ཀེག་ཟ་ས་རེད། འདི་ནི་མ་པུ་ར་ཀེ་ཧྥེ་ར། འདི་ནི་མ་མོལ་དུ་ཁ་ལག་གང་བྱུང་མ་བྱུང་ཚོང་། ཨ་ལེ། ཕུཌ་ཀོར་འདྲ་བོ་རེད་ད། གོ་གོ་དེ་ན་དེ་བར། ཨ་ལེ། དེ་ཟ་འདི་ནི་མ་ ཡག་པོ་འདུག་ད་འདི་མ་ལ་ད་དགོང་དག་སིར་བུ་ཕྱིན་བསྡད་ས་དང་འདྲ། འདི་སོ། ཤུ་རོ་ཕའི་དེ། ད་མ་མི་ཡོང་ད་ཡག་པོ་ཆུ་ཅི་ལག་པོ་འདི་ཆུ། འདི་མ་ཡག་པོ་འདུག་ད་ཚང་མ་བོད་པ་ག་ཅིག་རེད་འདྲ་ས་ཕུཌ་ཀོར་འདྲ་བོ་རེད་ཤི་དེ། སྐྱིད་མདོག་ད། གནམ་གཤིས་ཡག་པོ། ད་ཡེ་མོ། ཨ་ཅག་ནུ་མ། ཨ་ཅག་ནུ་མ་ཡུ་ཊུབ་ལྟ་གི་ལ་ས། ང་ཚོ་ཕ་གིར་གང་འདུག་པར་འདྲ་ང་ཡིན་ན་པར་གལ་ཆེན་པོ་ཞིག་ཟ་ཡི་ཚོ་ཐུག་ད་པེ་ཝེ་ཤ་ཐུག་པ་ཝེ་ཤ་འཐེན་འདུག་ཝེ་ཤ་འཐེན་འདུག་ འདི་ཐུག་པ་ང་ཟ། མོ་ཁོང་ཁྲོ་ཟ་ཡི་ཚ་ཤ། ཁོང་ཁྲོ་ཟ་མ་ཟ་ས་འདྲ་ཆེན་པོ་ལས།